ཡོད་པའི་བརྒྱུད་རིམ་དེ་ཚོ་ཅིག་སྒྲིག་སྟངས་ཕྱོགས་གཅིག་དང་ཡིག་ཆ་འགྲེལ་བཤད་རྒྱབ་མཁན་དཔེ་ཅིག་ག་སོག་རེད། བློ་ཡིད་ཚིམ་པོ་ཟེར་བ་རེད། ཅིག་ད་དངོས་གནས་ལོ་རྒྱུས་ཅིག་མར་བཤད་ཡོང་དུས་ཙམ་པ་མི་ལ་སེམས་ནང་ཞེ་པོ་ཟུག་ཡག་ཡོང་ཡག་ཞིག་འདུག་ད་ཡོད་པ་ཡིན་ནའི་དེའི་ནང་ལོགས་ནས་གློག་བརྙན་དེ་བཟོ་ཡག་གི་དགོས་པ་དམིགས་ཡུལ་གཙོ་བོ་དེ་མར་བཏོན་ཡོང་དུས་ཙམ་པ་ད་དེ་ཏག་ཏག་དོན་དང་མཐུན་པ་ཞིག་བསྡད་ཀྱི་མི་འདུག་ཨ་ནི་རྦད་དེ་སྐྱག་རྫུན་རང་རེད་ཤག་བྱས་ཙང་ཀ་ངས་གློག་བརྙན་འདི་མཐོང་ནས་ག་རེ་མཐོང་སོང་ཟེར་ན། གཅིག་དངོས་གནས་གློག་བརྙན་གྱི་བཟོ་སྟངས་དང་བརྒྱུད་རིམ་དང་ཨ་ནི་དེའི་ཐོག་ལ་ཧང་སང་ཡག་འདུག་དེ་ལས། གནད་འགག་གི་འགག་རྩ་དེ་གས་དེ་ཁོ་རང་ཚོས་མར་སྟོན་དགོས་ཡ་དེ་བདེན་པ་མེད་པ་ཞིག་རེད་ཤག་ཁོ་རྫུན་གཏམ་རྐྱང་རྐྱང་། བྱས་ཙང་ཀ་དེའི་ནང་ལོགས་ནས་ཡིག་ཆ་དེ་ཨ་ནི་ཅིག་ད་ལྟ་ཡང་ཨ་ནི་རྒྱ་ནག་གི་ཡིག་ཚགས་ལས་ཁུངས་ནང་ཡོད་པ་བྱས་རྗེས་ཞེ་པོ་གལ་ཆེན་པོ་བརྩི་གི་འདུག་གློག་བརྙན་དེའི་ནང་ནས་འདུག་དངོས་བྱུང་གློག་བརྙན་འདུ་འདྲ་བྱས་རྗེས་པེ་ཅིན་ནས་བསྟན་རྗེས་དེའི་ནང་དེ་ཨ་ནི་ཡི་གེ་ཨོ་ཏོ་ལགས་མདུན་དེ་མི་ལངས་བསྡད་མཁན་དེ་ད་ད་རེས་ཀྱི་ག་རེ་གློག་བརྙན་དེ་ངོ་སྤྲོད་བྱེད་མཁན་དེ་རེད་ཤག་ཨ་ནི་རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་ཨ་ནི་དེའི་རྩ་དེ་ཝུ་ཀྲུང་ཤིན་གྱིས་བརྒྱབ་རྗེས་ད་དེ་ཁོ་ཚོས་གནད་འགག་ཞེ་པོ་ཅིག་བརྩི་གི་འདུག་ད་ཝུ་ཀྲུང་ཤིན་གྱི་རྐུབ་བཀྱག་དེའི་སྐོར་ལ་ངས་དེ་ན་མ་བྱས་ད་ཞུ་ཡག་གི་འདི་བྱེད་ཀྱི་འདུག་ད་ཝུ་ཀྲུང་ཤིན་ལྷ་སར་སླེབས་ཚར་ནས་དངོས་གནས་བྱས་ན་གསེར་བུམ་དཀྲུག་ཡག་བྱས་བྱས་རྒྱན་དཀྲུག་ཡག་བྱས་བྱས་འོས་སྤྲུལ་གསུམ་ཡོད་རེད་ཟེར་ལབ་ནས་ད་ལྷ་སར་སླེབས་ཚར་ནས་འོས་སྤྲུལ་གཅིག་ལས་ཡོད་མ་རེད། འོས་སྤྲུལ་གཅིག་དེ་ཡང་ཨ་ནི་ཅིག་མདོ་སྨད་སྟག་འཚེར་དུ་འཁྲུངས་པའི་ལྷ་མོ་དོན་གྲུབ་དེ་ཡང་ཨ་ནི་བོད་གཞུང་ནས་ཁྱབ་བསྒྲགས་བྱས་པ་དང་ཨ་ནི་ཏཱ་ལའི་བླ་མའི་སྐུ་ཕྲེང་13པའི་ཡང་སྲིད་ཐུགས་གཏན་ཡིན་པའི་གསལ་བསྒྲགས་བྱས། ད་ཚང་མ་དབུ་སྐྲ་གཙུག་ཕུད་བཞེས་ཡག་དང་ད་གསེར་ཁྲི་མངའ་གསོལ་གྱི་མཛད་སྒོའི་དུས་ཚོད་དུ་མི་ཤེས་ཚང་མ་ཚར་དུས་ཚོད་སོང་པ་ཨ་ནི་ཝུ་ཀྲུང་ཤིན་ད་ཁ་སྐྱེངས་པོ་ཞིག་བྱས་བྱས་ད་དེའི་བརྒྱུད་རིམ་དེ་ཞུ་མ་དགོས་པ་བྱས། ད་མཛད་སྒོ་ཚོགས་ཡག་གི་དུས་ཚོད་མི་ཤེས་མི་འདུག་དེ་ཡིན་དུས་ཙམ་པ་མཛད་སྒོ་ཚོགས་དུས་ཙམ་པ་ཨ་ནི་ཝུ་ཀྲུང་ཤིན་གྱིས་ཁོ་རང་གི་འོག་གི་མི་དེ་ཚོ་བཏང་བྱས་བཀའ་ཤག་ལ་བཏང་བྱས་ཨ་ནི་མཛད་སྒོའི་སྐབས་ཀྱི་ཨ་ནི་རྐུབ་བཀྱག་རྒྱབ་ཕྱོགས་དེ་ཚོ་ག་འདྲས་ཡིན་པ་སྐད་ཆ་བྱས་བྱུང་ཤག་ཨ་ནི་སྐུ་དྲག་དེ་བྱུང་དུས་བོད་གཞུང་གི་ཨ་ནི་འདི་ག་ཟེར་དགོས་རེད། ད་སྐབས་དེ་དུས་བོད་གཞུང་གི་གྲ་སྒྲིག་ཡོད་པ་དེ་ཚོ་ཨ་ནི་ཅིག་ཁོ་རང་ལ་བཤད་བྱས་ཨ་ནི་རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་དེ་འདྲས་ཅིག་ལ་རེད། ཨ་ནི་ཚུར་ཕྱོགས་ཀྱི་ད་གཞོགས་གཡོན་ཕྱོགས་ངོས་ལ་ཨ་ནི་ཅིག་ད་སྲིད་སྐྱོང་རྭ་སྒྲེང་དང་སྲིད་བློན་དང་དེ་གས་ཀྱི་དེ་རེད། ཨ་ནི་དེའི་ཁ་སྤྲོད་དེ་ད་གཡས་ཕྱོགས་དེ་ཨ་ནི་ཝུ་ཀྲུང་ཤིན་དང་ཨ་ནི་དེ་འདྲས་རེད་ལབ་དུས་ཙམ་པ་དེ་འདྲས་ཅིག་ལབ་ཤག་དེ་ལབ་པ་དེ་ཝུ་ཀྲུང་ཤིན་གྱིས་དེ་ན་བྱས་ཤག་དེ་བྱེད་དུས་ཙམ་པ་ཨ་ནི་ཝུ་ཀྲུང་ཤིན་རྦད་དེ་སྣང་བ་མ་འགྲོ་བ་བྱས་བྱས་ཨ་ནི་དེ་འགྲིག་གི་མ་རེད། ཨ་ནི་སྔོན་མའི་འགྲོ་སྟངས་དང་བྱས་པ་ཡིན་ན་ཨ་ནི་ཅིག་བོད་སྡོད་ཨམ་བན་འདི་ཨ་ནི་ཏཱ་ལའི་བླ་མའི་བཞུགས་ཁྲི་དང་ཨ་ནི་འདྲ་མཉམ་དགོས་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་བྱེད་དགོས་རེད། ད་འདི་བྱས་ཤག་སྐབས་དེ་དུས་ང་རང་ཚོའི་བོད་གཞུང་གི་གནས་སྟངས་འདི་ཡང་ཨ་ནི་ཅིག་གང་ལྟར་ག་ཟེར་དགོས་རེད། ཅིག་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་རྒྱ་ནག་ལ་བསྟུན་དགོས་པ་ཅིག་དང་དབྱིན་ཇིར་བསྟུན་དགོས་པ། དེ་འདྲས་ཅིག་གི་རྒྱལ་ཁབ་ཅིག་ཆགས་བསྡད་བྱས་ད་ཅིག་ཆབ་སྲིད་ཀྱི་ནུས་པ་སོ་སོ་རང་རང་བཙན་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་ཡང་རང་བཙན་རྒྱལ་ཁབ་ཀྱི་ད་ཅིག་ནུས་པ་ལྡན་ཐུབ་པའི་ག་ཟེར་དགོས་རེད། ཅིག་སོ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 ་བསྐྱངས་ནས་གཞན་ལ་བསྟུན་མ་དགོས་པའི་གནས་སྟངས་ཅིག་འདྲས་ཅིག་མེད་པ་ཡིན་དུས་ཙམ་པ་བསྟུན་དགོས་ཡག་གི་གནས་སྟངས་ཤིག་ཆགས་ཤག་དེ་ཡིན་དུས་ཙམ་པ་ཨ་ནི་ད་ཉིན་ཐོའི་ནང་དོན་ནས་བཤད་དུས་ཙམ་པ་ཨ་ནི་ད་ཁོང་ཚོས་འདི་ཐོབ་ཐང་དེ་རྩོད་བཞག་རྩོད་བཞག་དུས་ཙམ་པ་ཨ་ནི་བོད་གཞུང་གི་སྐུ་ཚབ་ནས་ད་ཁས་བླངས་བཞག་འདུག་ད་ཁས་བླངས་པ་དེ་ད་ཝུ་ཀྲུང་ཤིན་གྱི་རེད། ཨ་ནི་ངས་འདི་ན་དེ་དེབ་གཅིག་གི་པར་བཏང་ཆོག་པ་བྱེད། ཨོ། ད་ངས་དེ་དེབ་གཉིས་གཅིག་གི་པར་བཏང་ཡོད། ད་ཚུར་ཕྱོགས་ཀྱི་གཡོན་ལ་ཡོད་པའི་ད་དེབ་རྒྱབ་ཤ་འདི་སྔོན་པོ་བྱས་པ་འདི་ཨ་ནི་འདི་རེད་ཤག་ད་རྒྱ་ནག་གི་ད་ཀྲུང་གོ་བོད་རིག་པ་ཞིབ་འཇུག་ཁང་ནས་བཏོན་པའི་ཨ་ནི་རྒྱ་ནག་གི་ད་དེའི་སྔོན་གོང་དུ་ཞུས་པའི་ང་ཕོད་རྣམ་པ་ཚོས་གཟིགས་གསལ་གྱི་དེའི་ཡིག་ཚགས་ལས་ཁུངས་ནང་ནས་ཨ་ནི་ཕྱོགས་སྒྲིག་བྱས་པའི་ ཨ་ནི་སྐུ་ཕྲེང་13་པ་ཏཱ་ལའི་བླ་མ་དགོངས་པ་རྫོགས་པ་དང་། ཨ་ནི་མྱ་ངན་བྱས། ཨ་ནི་དེ་ནས་སྐུ་ཕྲེང་14་པ་ཏཱ་ལའི་བླ་མའི་ཡང་སྲིད་དང་། ཨ་ནི་གསེར་ཁྲི་མངའ་གསོལ་གྱི་ཡིག་ཚགས་ཀྱི་ཕྱོགས་བསྡེབས་ཟེར་ཞིག་འོ་དེབ་དེའི་ནང་ལ་ད་རྒྱ་ནག་རང་གི་ད་ལྟ་ཡིག་ཚགས་ནང་ནས་དེ་བྱས་པ་དེ་རེད་ཤག་ཚུར་འབྱོར་གསལ་པོ་དེ་དེབ་དེ་འདྲ་བདུན་ཞིག་འདུག་དེ་ཡང་ཨ་ནི་གཙོ་བོ་རྒྱ་ནག་གི་གཞུང་ལ་ད་ཡོད་པའི་ཡིག་ཚགས་དེ་རེད་ཤག་བྱས་ཙང་གི་ངས་ད་ལྟའི་ནས་ཞུ་ཡག་དེ་ག་དེ་ཕལ་ཆེ་བ་བརྒྱ་ཆ་མང་ང་ད་དེ་རྒྱ་ནག་རང་ནས་ཀྲུང་གོ་བོད་རིག་པ་ཞིབ་འཇུག་ཁང་ནས་བཏོན་པའི་ཨ་ནི་དེའི་ནང་གི་ཡིག་ཚགས་ནང་གི་དེབ་དེའི་ནང་ནས་མར་ད་ལུང་དྲངས་ཀྱི་ཡོད་རེད། འོ་འདུག་སེ་བྱས་བྱས་ཨ་ནི་ད་བོད་གཞུང་ནས་ཁས་ལེན་བྱས་ཨ་ནི་ཅིག་ཝུའུ་ཀྲུང་ཤིན་གྱི་གདན་ས་དེ་རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་དང་མཉམ་གཤིབ། མཉམ་གཤིབ་ཟེར་དང་དེ་གོང་གི་པར་རྒྱབ་པ་དེ་རེད་ཤག་ཨ་ནི་དང་པོའི་བོད་གཞུང་གི་ད་འཆར་གཞིའི་སྐོར་རང་བཞག་སྟངས་འདི་ཡང་པར་དེ་ངས་དེ་ཅིག་ཕུལ་ཆོག་པ་བྱེད། དང་པོ་བོད་གཞུང་གི་ད་འཆར་གཞི་དེ་བཤད་དུས་ཙམ་པ་ཨ་ད་དེ་གློག་བརྙན་དེའི་ནང་ནས་བཏོན་བཞག་ཡོད་རེད། ཨ་ནི་འདི་ཚུར་འབྱོར་ཡི་གེ་ཚུར་འབྱོར་གྱི་གཡས་དེ་ཨ་ནི་ཝུའུ་ཀྲུང་ཤིན་བྱས། དེ་ནས་མར་གཤམ་དེ་ཨ་ནི་བལ་པོའི་སྐུ་ཚབ་དང་འབྲུག་པའི་སྐུ་ཚབ་འོ་དེ་འདྲས་བྱས་པ་རེད། དེ་གློག་བརྙན་ད་ག་རང་ན་འགྲེལ་བཤད་ད་ག་རང་རྒྱག་གི་འདུག་ཨ་ནི་བོད་གཞུང་ནས་དང་པོའི་འཆར་གཞི་དེ་འདྲས་རེད། ཨ་ནི་ཡིན་པ་ཡིན་ནའི་མཐའ་མ་ད་གང་ལྟར་ཁས་ལེན་བྱས་ཨ་ནི་ཡི་གེ་གང་གི་པར་བཏང་པ་དེ་ཨ་ནི་བཞུགས་ཁྲི་མཉམ་གཤིབ་བྱུང་བ་རེད་ཟེར་བྱས་ད་འདི་རྩོད་དགོས་ཡོད་རེད། ད་འདི་ངས་མར་དབྱེ་ཞིབ་བྱས་ཡོང་དུས་ཙམ་པ་གོང་དུ་ཞུས་པ་ནང་བཞིན་ཨ་ནི་ཝུའུ་ཀྲུང་ཤིན་གྱིས་ད་ཅིག་གདན་ས་དེའི་ཐོག་ལ་བོད་གཞུང་དང་དེ་བྱས་ནས་ཨ་ནི་ད་བོད་གཞུང་ནས་དེ་མཉམ་གཤིབ་རྒྱབ་ཡ་དེ་ཁས་ལེན་པ་ཡིན་དེ་ན་གསལ་ཤག་ད་ཝུའུ་ཀྲུང་ཤིན་གྱིས་དེའི་རྗེས་ཀྱི་ཉིན་ཐོའི་ནང་ལོགས་ནས་ཅིག་གསལ་པོ་ཡོད་མ་རེད། ད་ཡིན་པ་ཡིན་ནའི་དེའི་སྐོར་དེ་ཨ་ད་ངས་གོང་དུ་ཞུས་པའི་ད་ང་དེབ་དེ་ད་ལྟ་མི་འདུག་ཨ་ནི་ཀྲུའུ་ཧྲའོ་ཡི་གིས་ཨ་ནི་ལྷ་ས་ནས་མཐོང་ཐོས་བྱུང་བའི་གནས་ཚུལ་ཟེར་འདི་ད་དེབ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ཨ་ད་དེ་སྐབས་དེ་དུས་ད་རྒྱ་ནག་གི་དེ་ཚོ་ཅིག་ཡ་མཛད་སྒོ་དེ་འདྲ་ཅིག་ཡོང་དུས་ཙམ་པ་ཨ་ནི་གློག་བརྙན་རྒྱབ་མཁན་གྱི་མི་ཁྲིད་ཡོད་རེད། ཨ་ནི་དྲུང་ཡིག་ཡོད་རེད། དེ་ལྷག་པར་དུ་ཀྲུའུ་ཧྲའོ་ཡི་ཟེར་དེ་ཨ་ནི་ཝུའུ་ཀྲུང་ཤིན་ད་ཐོན་པའི་སྔ་རྗེས་ཀྱི་ཉིན་རེ་ཉིན་རེ་ཉིན་རེའི་ཐོ་འགོད་བྱེད་མཁན་གྱི་ད་དྲུང་ཡིག་ཚོ་དེ་རེད་ཤག་བྱས་ཙང་ཀ་ཁོ་རང་སྐབས་དེ་དུས་ཨ་ནི་ཅིག་གནས་ཚུལ་ག་རེ་བྱུང་བ་དེ་ཨ་ནི་ཐོ་འགོད་བྱས་ནས་ཨ་ནི་གཞུག་གུ་ཝུའུ་ཀྲུང་ཤིན་གྱི་ཉིན་ཐོ་ཡང་ཨ་ནི་ཀྲུའུ་ཧྲའོ་ཡི་གི་ཡིག་ཆ་གཞི་བཞག་ནས་ཨ་ནི་འདི་བྱས་ཤག་ད་ཝུའུ་ཀྲུང་ཤིན་གྱིས་ཨ་ད་ཡ་ད་རྒྱ་ནག་དབུས་གཞུང་ལ་སྙན་སེང་ཞུ་ཡག་ནང་ལོགས་ལ་ཨ་འདའི་བཞུགས་ཁྲི་འདི་བརྒྱབ་ཡིན་ཟེར་དེ་སྙན་སེང་ཞུས་པའི་མི་ཞིག་མི་འདུག་ད་ཀྲུའུ་ཧྲའོ་ཡི་གིས་ཨ་ནི་ཁོ་རང་གི་ད་ལས་འགན་གྱི་ཆ་ནས་ཉིན་ཐོ་གི་དེ་ག་ཡ་ཚང་མ་སྤྲད་ཚར་ནས་ཨ་ནི་ཁོ་རང་གི་རྗེས་ལ་ཨ་ནི་ཁོ་རང་གི་ཉིན་ཐོ་གཞི་བཞག་བྱས་ཁོ་རང་གི་དེབ་ཅིག་བཏོན་འདུག་ཨ། ད་དེབ་དེའི་ནང་ནས་དཔང་རྟགས་གསལ་པོ་ཞེ་པོ་ཅིག་ཐུབ་ཀྱི་འདུག་དེའི་ནང་ལོགས་ལ་ག་རེ་འདུག་ཟེར་ན་ཨ་ནི་ད་དེ་རྒྱལ་བ་རིན་པོ་ཆེའི་བཞུགས་ཁྲིའི་གཡས་གཡོན་ལ་ད་ཡབ་ཡུམ་དང་ཡོངས་འཛིན་རྣམ་པ་གཉིས་མི་ཤེས་མི་འདུག་ད་ཝུའུ་ཀྲུང་ཤིན་གྱིས་འདི་རྒྱབ་ས་འདི་ཏག་ཏག་སྔོན་མ་བོད་གཞུང་གི་འཆར་གཞི་གཞིར་བཟུང་གིས་ཨ་ནི་ད་ལྟ་དེ་རྗེས་ཀྱི་པར་དེ་ན་བརྒྱབ་པའི་ཨ་ནི་གསེར་སྐྱོགས་རྭ་སྒྲེང་གི་ཁ་སྤྲོད་རང་ལ་བརྒྱབ་ཤག་ཁོ་རང་དེ་གི་དེབ་དེའི་ནང་དེ་ས་བཀྲ་དེ་ཝུའུ་ཀྲུང་ཤིན་གྱིས་རྩ་བ་ཉིད་ནས་བེད་སྤྱོད་བཏང་ཡོད་མ་རེད། ད་ཁོ་རང་གི་དེའི་ནང་ལ་ཨ་ནི་ཅིག་ས་བཀྲ་དེའི་ནང་ལ་ཨ་ནི་ཝུའུ་ཀྲུང་ཤིན་གྱི་བཞུགས་ཁྲི་གཅིག་ཝུའུ་ཀྲུང་ཤིན་གྱི་རྗེས་ལ་རྒྱ་ནག་གི་སྐུ་ཚབ་ལ་ཨ་ནི་བཞུགས་ཁྲི་ཟེར་བ་རེད། ད་གདན་གདན་རེད་པ། གདན་རེད། གདན་དེ་འདྲ་རྒྱ་ནག་ལ་16་འདུག་བལ་ཡུལ་ལ་11་བྱས། འབྲུག་ལ་བདུན། དེ་གས་དེ་ཕྱི་རྒྱལ་སྐུ་ཚབ་བྱས་བྱས་གཡས་ཕྱོགས་ལ་བྱས། ཨ་ནི་གཡོན་ཕྱོགས་ལ་ད་སྲིད་སྐྱོང་རྭ་སྒྲེང་དང་སྲིད་བློན། དགའ་ལྡན་ཁྲི་པ་དང་ཅིག་སྐབས་དེ་དུས་ཀྱི་ཨ་ནི་བླ་སྤྲུལ་ཁག་དང་ཨ་ནི་གཞུང་གི་དཔོན་རིགས་ཁག་གིས་བྱས་བྱས་ད་གང་ལྟར་ཁོ་རང་གི་དེའི་ནང་གི་ས་བཀྲ་དེ་ད་ང་ཨ་ད་རྙེད་མ་སོང་། དེའི་ནང་ལ་ཞེ་པོ་ དེ་ཁོ་རི་མོའི་ལམ་ནས་གསལ་པོ་འདུག་ད་ངས་ད་ལྟ་དེ་སྔོན་མ་ང་ཚོ་རྩོམ་ཡིག་རིགས་ནང་ནས་མར་ཞུ་གི་ཡོད་པ། དེ་ཡིན་དུས་ཙམ་པ་ད་ག་འདྲ་བྱས་འདུག་ཟེར་ན། ཨ་ནི་ཨ་ནི་ཝུ་ཀྲུང་ཤིན་དེབ་དེ་ཚོ་ནང་ཉིན་ཐོ་ནང་ལྟ་དུས་ཙམ་པ་ཨ་ནི་ད་ཁོ་རང་ཚོ་ཨ་ད་འདི་ཚེས་པ་22ཀྱི་གསེར་ཁྲི་མངའ་གསོལ་གྱི་མཛད་སྒོའི་གོང་གི་ལ་ཨ་ནི་ལས་བྱེད་དེ་ག་ཆུ་ཚོད་ཕྱེད་ཀའི་གོང་ནས་ཡར་བཏང་ཤག་རྩེ་ཕོ་བྲང་ལ་བཏང་བྱས་ཨ་ནི་རྐུབ་བཀྱག་དེ་ཚོ་དང་དེ་ཚོ་ག་འདྲས་རེད་འདུག་ད་ལྟོས་ཤོག་ཨ་ནི་བོད་གཞུང་གི་བོད་པ་དེ་ཚོ་ཡིད་ཆེས་བློས་འགེལ་ཡོད་མ་རེད་ད། ཨ་ནི་སྔ་ཚིག་ཕྱི་འགྱར་བྱེད་ཀྱི་རེད་ད། སྔོན་མ་ཁས་ལེན་པ་དེ་ཚོ་གཞུག་གུ་ཏག་ཏག་བསྡད་ཀྱི་མ་རེད་ད། དེ་སྔ་ཚིག་ཕྱི་འགྱར་བྱེད་ཀྱི་ཡོད་རེད་ད། དེ་ཝུ་ཀྲུང་ཤིན་ཉིན་ཐོའི་ནང་ནས་ཐེངས་མ་ཁ་ཤས་ཐོན་གྱི་འདུག་བྱས་ཙང་ཀ་ངས་འདུག་བལྟས་ཡོང་དུས་ཙམ་པ་ཨ་ནི་བོད་གཞུང་ནས་ཅིག་ད་ཅིག་སོ་སོ་ལངས་ཕྱོགས་བཟུང་དགོས་ཡ་དེ་བཟུང་། ཨ་ནི་མཚམས་མཚམས་ཕར་ཚུར་སྐད་ཆ་བྱེད་དུས་ཙམ་པ་སྔོན་ལ་ཁས་བླངས་ཨ་ནི་གཞུག་གུ་ལག་ལེན་མ་བྱས། འོ་དེ་འདྲས་ཅིག་བྱས་བྱས་ད་མདོ་དོན་བོད་གཞུང་ནས་ཨ་ནི་སྔོན་མ་རང་གི་འཆར་གཞི་ག་རེ་ཡོད་པ་ཡིན་ནའི་དེ་མི་བཞིན་ཨ་ནི་ཝུ་ཀྲུང་ཤིན་གྱིས་བཤད་པ་ནང་བཞིན་གྱི་བཞུགས་ཁྲི་མཉམ་གཤིབ་ཟེར་དེ་རྩ་བ་ཉིད་ནས་རེད་མི་འདུག་ད་ཝུ་ཀྲུང་ཤིན་གྱིས་ཡ་ཨ་འདྲ་རྗེས་མ་གི་ཕལ་ཆེར་ང་ཚོ་ལས་དོན་ནང་སླེབས་ཀྱི་རེད། ཨ་ནི་ཁོ་རང་གིས་ད་ཀྲུང་དབྱང་སྲིད་གཞུང་ལ་མགོ་སྐོར་མང་པོ་བཏང་ཤག་མགོ་སྐོར་མང་པོ་བཏང་ཡག་དེ་ག་རེ་ཟེར་ན་ཁོ་རང་ཨ་ནི་ཀྲུང་དབྱང་གི་རྒྱ་ནག་དབུས་གཞུང་གི་སྐུ་ཚབ་ཀྱི་ཐོག་ནས་ལྷ་སར་སླེབས་ནས་ཨ་ནི་ཏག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 ་ཅིག་མ་བྱུང་བ་དེ་ཨ་ནི་སྐབས་དེ་དུས་ད་བོད་དང་རྒྱ་ནག་བར་ལ་རྒྱང་ཐག་སྡུག་པོ་ཙམ་ཡོད་རེད། ཨ་ནི་གནས་ཚུལ་དེ་གའི་ནམ་སང་ནམ་སང་བྱེད་ཐུབ་ཡ་མེད་དུས་ཙམ་པ་དེ་འདྲས་ཀྱི་ཐོག་ནས་ད་ཡིག་ཆའི་ཐོག་ནས་འདུག་སེ་བྱས་བྱས་ག་ལ་གང་འཚམ་གྱི་ད་ཝུ་ཀྲུང་ཤིན་གྱིས་དེ་རྒྱ་ནག་དབུས་གཞུང་འདུག་སེ་མགོ་སྐོར་བཏང་ཤག་འོ་ད་དེའི་ཐོག་ནས་ད་ཀྲུའུ་ཧྲའོ་དབྱི་གི་དེབ་དེའི་ནང་ནས་ད་ཝུ་ཀྲུང་ཤིན་གྱི་བསྡད་ས་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་དང་ད་མཉམ་གཤིབ་མིན་པ་ཨ་ནི་ད་རྗེས་ཀྱི་ཉེ་དེ་པར་བཏང་པ་དེ་རང་འཇགས་ཡིན་པ་ཅིག་གསལ་པོ་ཞེ་པོ་འདུག་ད་གཉིས་པ་གཅིག་ད་ངས་དེང་གི་གོང་དུ་རྒྱ་ནག་གི་ད་ཅིག་དངོས་བྱུང་གློག་བརྙན་དེ་འདྲའི་བོད་ལྗོངས་སྤྲུལ་སྐུའི་ཡང་སྲིད་ཟེར་ཞིག་ཅིག་སྟོད་ཆ་སྨད་ཆ་ཞིག་འདུག་དེ་གཅིག་ངོ་སྤྲོད་ཞུས་པ་ཡིན་པ། ད་གཉིས་པ་གཅིག་ཡང་རྒྱ་ནག་ནས་ཡང་དངོས་བྱུང་གློག་བརྙན་ད་ཏཱ་ལའི་བླ་མ་ཟེར་ཞིག་ཅིག་འདུག་ཡང་དེ་གཞན་དག་ཅིག་རེད་ཤག་ད་དེའི་ནང་ལ་སྐབས་དེ་དུས་ཀྱི་འདི་འདུག་ད་མཛད་སྒོའི་ཐོག་ལ་ཡོད་པ་ཨ་ནི་ལྷ་ཀླུ་ཚེ་དབང་རྡོ་རྗེ་བཅར་འདྲི་བྱེད་མཁན་ཞིག་འདུག་ལྷ་ཀླུ་ཚེ་དབང་རྡོ་རྗེ་གི་བཅར་འདྲི་དེའི་ནང་ལ་ཡང་དྲི་བ་དེ་བཏོན་ནས་ཨ་ནི་གསེར་ཁྲི་མངའ་གསོལ་སྐབས་ལ་ཝུ་ཀྲུང་ཤིན་གྱི་རྐུབ་བཀྱག་སྐོར་དེ་གླེང་ཤག་དེའི་ནང་ལ་ཨ་ནི་ད་ལྷ་ཀླུ་ཚེ་དབང་རྡོ་རྗེ་ད་ད་ལྟ་བཞུགས་ཡོད་མ་རེད། ད་གློག་བརྙན་དེའི་ནང་ནས་དངོས་སུ་ཨ་ནི་ཁོ་རང་གིས་མར་ངོ་སྤྲོད་བྱས་པའི་བརྙན་དེའི་ནང་ནས་ག་རེ་མཐོང་གི་འདུག་ཟེར་ན། ཨ་ནི་སྤོ་ལགས་ཟེར་གི་འདུག་སྤོ་ལགས་ཟེར་དུས་ད་སྐབས་དེ་དུས་མིའི་ཁ་རྒྱུན་རེད་ཅེས་ཝུ་ཀྲུང་ཤིན་རེད་བ། སྤོ་ལགས་ཀྱིས་ཨ་ནི་འདུག་སེ་རྐུབ་བཀྱག་འདི་ཨ་ནི་འདུག་སེ་རྒྱལ་བ་རིན་པོ་ཆེ་ཨ་ནི་དེ་གོང་གི་དེ་ཡང་དེ་ངོ་སྤྲོད་བྱས་ནས་ཨ་ནི་ཕར་ཕྱོགས་ངོས་ཀྱི་ག་ཚོད་རེད་མདུན་དེ་ན་མར་བརྒྱབ་པ་རེད། འོ་དེ་འདུག་ཕར་ཕྱོགས་ངོས་ཟེར། དེ་བྱེད་དུས་ཙམ་པ་ད་ཡི་གེ་བཞུགས་ཁྲི་ནས་ད་བོད་གཞུང་ནས་གཏན་འབེབས་བྱས་པའི་ཝུ་ཀྲུང་ཤིན་ད་ལྟའི་དེ་ཡོད་པ་དེ་ཏག་ཏག་བསྡད་ཀྱི་འདུག་དེ་བཀའ་མོལ་དེའི་ཐོག་ནས་ཕར་ཕྱོགས་ངོས་དེ་ནས་ཡིན་པ་ཡིན་ནའི་ད་དེ་དངོས་བྱུང་གློག་བརྙན་དེ་རྒྱ་སྐད་ཐོག་ནས་འགྲེལ་བཤད་དང་རྒྱ་སྐད་ཐོག་ནས་ཡིན་དུས་ཙམ་པ་ཨ་ནི་བོད་སྐད་ཐོག་གི་བཅར་འདྲི་དེ་བོད་སྐད་རང་འཇགས་བཞག་དེའི་འོག་ལ་ཨ་ནི་རྒྱ་ཡིག་བྲིས་ཀྱི་འདུག་བ། རྒྱ་ཡིག་ནང་ག་རེ་བྲིས་འདུག་ཟེར་ན། ད་ཕར་ཕྱོགས་ངོས་ཟེར་ན་འདི། ད་ཕར་ཟེར་དུས་བྱེད་དུས་ཙམ་པ་ང་རང་ཚོའི་དེ་ང་རང་ཚོའི་ལྷག་བཅས་ཀྱི་ཕྲད་ནས་བྱས་ན་འ་འོག་ད་གི་གུ་འདི་དང་ད་འགྲེང་བུ་དེ་ད་དེ་གཉིས་ཀྱི་བཟོ་འདྲ་ཅིག་རེད་ཤག་ལྷ་ཀླུ་ཚེ་དབང་རྡོ་རྗེ་ཕར་ཕྱོགས་ཟེར་དུས་ད་ཕར་ཕྱོགས་དེ་ཟེར་དུས་ད་འགྲེང་བུ་དེ་རྒྱབ་ཡག་གི་རེད། ཨ་ནི་རྒྱ་ཡིག་ནང་ནས་སྐྲ་པེན་དང་སྣ་པེན་ཟེར་དུ་འགྲོ་གི་རེད་བ། སྣ་པེན་དངོས་གནས་བྱས་ན་ལྷ་ཀླུ་ཚེ་དབང་རྡོ་རྗེ་དེ་སྣ་པེན་ཟེར་དེ་རེད་ཤག་ཕར་ཕྱོགས་དེ་ཡོད་པ། ཡིན་པ་ཡིན་ནའི་རྒྱ་ཡིག་འོག་ལ་ག་རེ་ཟེར་ན་སྐྲ་པེན་ཟེར་འ་འོག་ད་གི་གུ་དེ། དེ་ག་རེ་འགྲོ་གི་རེད་ཟེར་ན་ཏཱ་ལའི་བླ་མའི་འདི་བཞུགས་ཁྲི་དང་མཉམ་གཤིབ་ཡིན་པ་འདི་རྒྱ་ནག་ནས་འོ་དེ་བྱེད་ཀྱི་འདུག་བྱས་ཙང་ཀ་མི་དོ་བདག་ངོ་མས་སྐད་ཆ་བཤད་པ་དེ་ཚོ་ཡང་ད་ལོ་རྒྱུས་ཐོག་ལ་རྒྱ་ཡིག་ཐོག་ནས་དེ་འདྲས་ཀྱི་རྫུན་བཟོ་བྱེད་ཀྱི་འདུག་ད་དེ་ཚོ་ང་ཚོས་དོ་སྣང་མ་བྱས་པ་ཡིན་ན་ཆུང་ཙག་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ ང་རང་ཚོ་བོད་ཡིག་གི་ཆ་ནས་འ་འོག་ད་གི་གུ་འདི་དང་ད་འགྲེང་བུ་དེ་ལ་ཁྱད་པར་ཞེ་པོ་ཡོད་རེད་བ། འོ་དེ་འདྲས་སེ་ད་རྒྱ་ནག་གཞུང་ནས་ཕྱོགས་གང་ཅིའི་ཐོག་ནས་གང་ལྟར་ལོ་རྒྱུས་དེ་རྫུན་མ་བཟོ་གི་འདུག་ད་ངས་གཙོ་བོ་དཔེ་མཚོན་གཉིས་དེ་ད་སྐབས་དེ་ད་རྒྱ་ནག་གཞུང་རང་ནས་རྒྱ་ནག་གཞུང་ད་སྐབས་དེ་དུས་རྒྱ་ནག་རྙིང་པ་ད་མིན་གོ་གི་སྐབས་ནས་བཏོན་པའི་ད་ཀྲུའུ་ཧྲའོ་ཡི་གི་དེབ་འདི་དང་ཨ་ནི་ཝུའུ་ཀྲུང་ཤིན་གྱི་ཉིན་ཐོ། ལྷག་པར་དུ་ད་གློག་བརྙན་དེ་ཚོ་ཁ་ཤས་ཅིག་དཔེ་མཚོན་དྲངས་ནས་ཨ་ནི་སྐབས་དེ་དུས་ཀྱི་ཝུའུ་ཀྲུང་ཤིན་གྱི་ད་རྐུབ་བཀྱག་འདི་ཏཱ་ལའི་བླ་མ་དང་མཉམ་གཤིབ་རྒྱབ་བྱུང་ཟེར་དེ་རྩ་བ་ཉིད་ནས་རེད་མི་འདུག་ད་ཝུའུ་ཀྲུང་ཤིན་གྱིས་ག་རེ་ཟེར་ན་དེ་ལབ་དགོས་ཡ་དེ་ཨ་ནི་དང་པོ་གྲོས་བསྡུར་བྱས་བྱས་ད་བོད་གཞུང་ནས་ཁས་ལེན་བྱས་སོང་ཟེར་ཞིག་ཡོད་རེད། ད་ཁས་ལེན་བྱས་པ་དེ་ཨ་ནི་ད་ག་རང་ལ་རྒྱ་ནག་དབུས་གཞུང་ལ་མགོ་སྐོར་བཏང་བཞག་པ་ཅིག་རེད་ཤག་མི་གཞི་དངོས་སུ་ཨ་ནི་ད་མཛད་སྒོ་དངོས་གཞིའི་ཐོག་གི་ཨ་ནི་ད་གོང་གསལ་གྱི་དཔེ་མཚོན་ཞུས་པའི་ཡིག་ཆ་དང་ཨ་ནི་དེ་མིན་པའི་ཐོག་ནས་ཡང་ཁ་ཤས་རྙེད་ཀྱི་འདུག་ཨ་ནི་དེ་ཡིན་དུས་ཙམ་པ་ག་སོགས་རེད་དེ། ཨ་ནི་ད་དུས་ཚོད་ཀྱི་རྐྱེན་པས་ཨ་ནི་ད་མང་པོ་ཞུ་མ་དགོས་པ་བྱས། ཨ་ནི་ཡིན་པ་ཡིན་ནའི་ག་རེ་ཟེར་ན་ད་ཞོར་འཕྲོས་ཅིག་ལ་ཨ་ནི་སྐབས་དེ་དུས་ཝུའུ་ཀྲུང་ཤིན་ལྷ་སར་ཡོང་ཡག་དེ་གལ་ཆེན་པོ་ཞེ་པོ་ཞིག་བྱས་བྱས་ཨ་ནི་གློག་བརྙན་རྒྱ་ནག་གློག་བརྙན་བཟོ་ཉན་ཁང་གི་པར་རྒྱབ་མཁན་མི་གཉིས་བྱས་བྱས་ད་མཛད་སྒོའི་ཐོག་གི་གློག་བརྙན་ཅིག་དངོས་བྱུང་ཏོག་ཙམ་མཐོང་ཡག་ཅིག་ཡོད་རེད་ད་ལྟ། ཨ་ནི་དེའི་ནང་ལོགས་ནས་ཨ་ནི་ད་སྲིད་སྐྱོང་རྭ་སྒྲེང་དང་སྲིད་བློན་རྣམ་པ་ཚོའི་བཞུགས་ཁྲི་དེ་ག་ཡོད་རེད། ད་ཚུར་ཕྱོགས་ཀྱི་ཝུའུ་ཀྲུང་ཤིན་དང་དཔོན་རིགས་དེ་ག་རྩ་བ་ཉིད་ནས་ཡོད་མ་རེད། ད་དེའི་གློག་བརྙན་དེ་དུས་ད་ལྟ་བར་དུ་ད་རྒྱ་ནག་གཞུང་ལ་ད་མི་སྒེར་རྒྱ་ནག་གི་ད་གློག་བརྙན་ལས་ཁུངས་དེ་ན་དེ་ཡོད་རེད། དེ་ལས་གང་ལྟར་སྟོན་གྱི་ཡོད་མ་རེད། དངོས་གནས་བྱས་ན་ཡ་བཞུགས་ཁྲི་གང་ད་ཡི་གེ་མཉམ་གཤིབ་བྱས་པ་ཡིན་ན་འདི་100%་རེད། ད་འདི་ང་དབྱེ་ཞིབ་གཞན་དག་ཅིག་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་དེ་རིང་ཕལ་ཆེར་གསེར་ཁྲི་མངའ་གསོལ་དང་ག་རེ་གི་ད་བཞུགས་ཁྲིའི་སྐོར་འདི་དེ་འདྲས་ཤིག་ཡིན། ད་ངས་དེ་རིང་འདུག་སེ་ཞུ་དགོས་ཡ་དེ་ད་ཁོ་སྒྲུང་བཟོ་རོགས་ཅིག་ད་དེ་ན་མ་འགོ་བརྗོད་ད་ཅིག་ཡག་པོ་ཆགས་མ་སོང་། དེ་ལས་ཨ་ནི་དེ་རིང་དེ་ཨ་ནི་ཅིག་ང་རང་གིས་མཐོང་བ་དེ་ངས་མུ་མཐུད་ནས་དེའི་ཐོག་ལ་ད་དོ་སྣང་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ང་རང་གིས་རེ་སྐུལ་ཞུ་ཡ་དེ་ཨ་ནི་དེའི་ནང་ལ་ད་ལོ་རྒྱུས་སྨྲ་བ་དང་ཨ་ནི་དེ་འདྲའི་ཐོག་ལ་མང་པོ་ཡོད་ཀྱི་རེད། ད་རྒྱ་ནག་གཞུང་ནས་ཕ་གིར་ཨ་ནི་བོད་ཡོད་པའི་ད་མི་ཚོ་ལ་ནི་ཨ་ནི་ཅིག་གུང་ཁྲན་ཏང་གི་སྲིད་ཇུས་དང་མཐུན་ནས་དེབ་བྲིས་དགོས་པའི་མི་བཞིན་ང་རང་ཚོ་རང་དབང་ལུང་པའི་ནང་གི་མི་ནང་བཞིན་བྱས་སོ་སོ་སོའི་རྣམ་དཔྱོད་བཏོན་བྱས་ཨ་ནི་ཁོ་འདི་བྲིས་ཡ་མེད་དུས་ཙམ་པ་ད་ང་རང་བཙན་བྱོལ་ནང་ཡོད་པའི་མི་ཚོས་ཨ་ནི་ཅིག་ད་རྒྱལ་བ་སྐུ་ཕྲེང་14་པ་འདི་ད་ལྟ་ང་རང་ཚོའི་མི་ཐོག་འདི་ཡིན་དུས་ཙམ་པ་ཨ་ནི་ཡིག་ཆ་དེ་ཚོའི་ཐོག་ལ་ང་རང་ཚོའི་ཕྱི་ལ་བསྡད་མཁན་ཚོས་ད་ཅིག་དོ་སྣང་བྱས་ནས་ཨ་ནི་དེ་ཚོ་ལོ་རྒྱུས་དེ་ག་འདྲས་རེད་འདུག་སྟོན་ཡ་དེ་ཚོ་ད་ང་ཚོ་ཕྱི་ལ་ཡོད་པའི་མི་ཚོའི་ལས་འགན་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ད་བོད་དོན་གླེང་སྟེགས་ཁང་དེའི་ནང་ལ་རེད། ཨ་ནི་རྗེས་མ་དེ་དྲ་མཛོད་བཟོ་གི་རེད་ཟེར་གི་འདུག་བ། ཨ་ནི་དྲ་མཛོད་བཟོས་བྱས་ཡང་འདི་འདྲ་གསན་མཁན་བྱུང་ནས་བྱས་བྱས་ཨ་ནི་ཡང་ཡང་སྲིད་སྐུ་ཕྲེང་14་པའི་ཡང་སྲིད་ངོས་འཛིན་དང་གསེར་ཁྲི་མངའ་གསོལ་དང་འབྲེལ་བའི་ཨ་ནི་གོང་གི་ངས་ཞུས་པའི་ང་ཚོ་དང་ཏག་ཏག་མ་བསྡད་པའི་འདྲ་ཡོད་པ་ཡིན་ན་ཨ་ནི་རྗེས་ལ་ང་རང་ཐད་ཀར་འབྲེལ་བ་གནང་པ་ཡིན་ན་ཡང་ང་ཚོ་བགྲོ་གླེང་བྱེད་ཐུབ་ཀྱི་རེད། ཨ་ནི་ཡང་འདི་དང་འབྲེལ་བའི་ཐོག་ནས་ཡང་ཡིག་ཆ་དེ་འདྲའི་ག་ཚོད་རེད་ཚད་དང་ལྡན་པ་འདྲ་ཡོད་པ་ཡིན་ན་ཡང་མཁོ་སྤྲོད་གནང་པ་ཡིན་ན་ཨ་ནི་དེབ་དེ་འདྲ་དེ་འདྲ་ཞིག་འདུག་དེ་འདྲ་ན་ཡོད་རེད་ཟེར་བྱས་ངོ་སྤྲོད་གནང་པ་ཡིན་ན་ཨ་ནི་ང་རང་སྒེར་ལ་ཕན་ཞེ་པོ་ཐོགས་ས་རེད་ཤག་ཨ་ནི་ང་རང་གིས་དེའི་ཐོག་ལ་ཨ་ནི་མུ་མཐུད་ནས་ད་དོ་སྣང་བྱས་བྱས་ད་གཙོ་བོ་ལས་ཞོར་ཐོག་ནས་མི་ཤེས་ཡོང་གི་མི་འདུག་ཨ་ནི་དོ་སྣང་བྱས་བྱས་ད་མ་འོངས་པ་ཡང་ཅིག་གྲ་རྒྱས་པ་ཅིག་ཕྱོགས་སྒྲིག་བྱེད་ཡག་གི་ད་འཆར་གཞི་རེ་ཞིག་ཡོད། ཨ་ནི་ད་དེ་རིང་ལེ་ཚན་འདི་ད་ངས་ད་ག་མཇུག་སྒྲིལ་གི་ཡིན།